ད་ས་བཅད་གཉིས་པ་ཁུངས་དེ་ལྡན་གྱི་གདམས་པའི་ཕན་ཡོན་བཤད་དགོས་རེད། ཁུངས་ལྡན་ལུང་ལྡན་ཡག་པོ་ཅིག་ཡིན་ནའི། ཁོ་ལ་ཕན་ཡོན་ཆེན་པོ་ཅིག་མེད་ན་ང་ཚོས་ཉམས་ལེན་བྱས་ན་ཆོག་ས་གལ་ཡོད་མ་དང་། ད་ཁོ་ལ་ཕན་ཡོན་ག་རེ་ཡོད་རེད། འོ་ན་འཁོར་ལོ་སྡོམ་པའི་རྒྱུད་དེ་གའི་མན་ངག་དེ་རིང་སང་ཉིན་པའི་འདི་དབང་ཞུ་ལུང་ཞུ་ཁྲིད་ཞུ་ཨ་ནི་སྒོམ་འདོན་བྱེད་ཀྱི་ཡིན་ན་དེ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ན་ཕན་ཡོན་དེ་ཤེས་དགོས་རེད། ཡི་དམ་ཡན་པ་ཚོ་ཡི་དེ་བས་སངས་རྒྱས་ཀྱི་གསུང་ཨ་ནི་གཅིག་གིས་གཅིག་ལ་གནང་གཅིག་གིས་གཅིག་ལ་གནང་བླ་མ་བརྒྱུད་པ་དེ་རིང་རུ་རིང་རུ་རིང་རུ་འགྲོ་ཐག་རིང་རུ་རིང་རུ་འགྲོ་གི་ཡོད་རེད། དཔེར་ན་སྔས་མ་ལས་རུང་གཏོང་དུས་འབུམ་ཐེར་གཅིག་འདོན་གི་ཡོད་ན་དེང་སང་རྩོད་དུས་བཞི་འགྱུར་ཟེར་འབུམ་བཞི་འདོན་དགོས་ཡ་ཆགས་སོང་བ་རེད། འཁོར་ལོ་སྡོམ་པ་དེ་འདྲས་མ་རེད། བརྒྱུད་ཐག་ག་ཚད་རིང་རུ་རིང་རུ་སོང་ན་བྱིན་རླབས་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ང་རང་ཚོ་ལ་དགོས་ཡ་ཅིག་རེད་དེ། བྱིན་རླབས་ཀྱི་ཚན་ཁ་ཡང་ཆེ་རུ་འགྲོ་གི་ཡོད། འགྲོ་ཐག་ཡང་ཉེ་རུ་འགྲོ་གི་ཡོད་རེད། དུས་ཚོད་ཞན་རུ་ཞན་རུ་རུ་མི་གང་ག་ལ་ཉོན་མོངས་དུག་གསུམ་རག་རུ་རུ་སྤྱོད་པ་ངན་རུ་འགྲོ། དེ་འདྲ་བྱེད་ཡ་དེ་དབང་ཕྱུག་གི་ཁོ་རང་སྔས་མ་དབང་ཕྱུག་གི་ཆགས་སྡང་རྨོངས་གསུམ་གྱི་ནུས་པ་དེ་ཡར་འཕེལ་ཡོང་གི་ཡོད་རེད། དབང་ཕྱུག་གི་སྲོལ་ངན་བཙུགས་བཞག་པ་དེ། དེ་ཡིན་ཙང་དབང་ཕྱུག་བཏུལ་མཁན་བདེ་མཆོག་ཡིན་ཚར་དུས་ཁོའི་ཁ་གཏད་ཀྱི་ནུས་པ་དེ་འཕེལ་ཡོང་གི་འདུག་ན་གཉེན་པོ་དེ་གི་བྱིན་རླབས་དང་མཐུ་སྟོབས་ཆེ་རུ་འགྲོ་དགོས་པ་དེ་ཆོས་ཉིད་རེད། དེ་འདྲ་ཡིན་ཙང་ཨ་ནི་སྒྲུབ་ཐག་ཉེ་རུ་འགྲོ། བྱིན་རླབས་ཀྱི་ཚན་ཁ་ཆེ་རུ་འགྲོ་སོ། ད་རྒྱུ་མཚན་གཅིག་བྱས་སྒྲུབ་ཐག་ཉེ་རུ་འགྲོ་ཡ་རྒྱུ་མཚན་གཅིག་བྱས་ཡ། ད་ད་ག་ནང་བཞིན་སྔོན་བྱུང་གི་དཀྱིལ་འཁོར་དེ་མ་བསྡུས་པ་རི་རབ་རྩེ་ལ་བཞུགས་ཡོད་རེད། དབང་ཕྱུག་བཏུལ་ཚར་ནས་འཁོར་ལོ་སྡོམ་པའི་དཀྱིལ་འཁོར་དེ་རི་རབ་ཀྱི་རྩེ་ལ་བཞུགས་ཡོད་རེད། དེ་ད་ལྟ་བཞུགས། གཞན་པ་ཚོ་རྒྱུད་གསུངས་ཚར་ནས་དཀྱིལ་འཁོར་བསྡུ་བཞག་གི་རེད། རྡོ་རྗེ་འཆང་གི་ཐུགས་ཀ་ལ་བསྟིམ་ཆོག་གི་རེད། བདེ་མཆོག་གི་ཐུགས་དཀྱིལ་འཁོར་དེ་མ་བསྡུ་བ་ད་ལྟ་བར་དུ་བཞུགས་ཡོད་ཡིན་ཙང་འོ་དེའི་ཆ་ནས་སྒྲུབ་ཐག་གཅིག་ཉེ་བ་རེད་ཡང་། ད་རྒྱུ་མཚན་གཉིས་བྱས། ད་དཀྱིལ་འཁོར་ད་ལྟ་བཞུགས་པའི་མི་ཆོག་དཀྱིལ་འཁོར་གྱི་གཙོ་བོ་འཁོར་ལོ་སྡོམ་པ་ཞལ་དེ་ལྷོ་འཛམ་བུ་གླིང་ལ་ལོག་བཞུགས་ཡོད་རེད། ང་ཚོ་ལ་ཚུར་ལོག་བཞུགས་ཡོད་རེད། དཀྱིལ་འཁོར་གྱི་ཤར་སྒོ་དེ་ལྷོ་ལ་ལོག་ཡོད་རེད། རི་རབ་ཀྱི་ལྷོ་ལ། བྱས་ཙང་ཞལ་ཡང་གཙོ་བོའི་ཞལ་དེ་ང་ཚོར་ལོག་ཡོད། ཞལ་ཚུར་གཟིགས་ནས་བཞུགས་ཡོད་ཡིན་ཙང་མི་གླིང་གཞན་ཚོ་ལས་ང་ཚོ་འཛམ་བུ་གླིང་པ་ཚོ་སྒྲུབ་ཐག་ཉེ་བ་ཡོད་རེད། ད་འཛམ་བུ་གླིང་ན་ཡུལ་24་བདེ་མཆོག་གི་ལྷ་ཚོགས་ལྷ་24་དཔའ་བོ་24་དཔའ་མོ་24་བཞུགས་ས་པའི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཕར་རྫོང་འགྲོ་བ་དེ་སེམས་བཞུགས་ས་དེ་ཡུལ་24་འཛམ་བུ་གླིང་ན་འདུག་བ་ན་ཁོང་གལ་ཆེ་ཡ་དེ་ད་སང་ཉིན་གནངས་ཉིན་ཧ་གོ་གི་རེད། པུ་ལི་ར་མ་ལ་ཡ་དང་ཛ་ལན་དྷ་ར་དང་ཨ་བུ་གང་ག་ལོ་འཛམ་བུ་གླིང་གི་ལུང་པ་རེད། དེ་ནང་ལ་དཔའ་བོ་24་དཔའ་མོ་24་དངོས་སུ་བཞུགས་ཡོད་རེད། དཔའ་བོ་24་དཔའ་མོ་24་དཔའ་བོ་དཔའ་མོ་རེ་རེ་གི་འཁོར་དེ་ལ་བའི་མཁའ་འགྲོ་དཔའ་བོ་དཔའ་མོ་བྱེ་བ་མང་པོ་ཡོད་རེད། འོ་དེ་ནས་དངོས་སུ་བཞུགས་ཡོད་ཡིན་ཙང་འོ་དེ་ཚོ་གིས་བའི་གྲོགས་མཛད་ནས་ང་རང་ཚོ་འཛམ་བུ་གླིང་པ་སྒྲུབ་ཐག་གཅིག་ཉེ་བ་རེད། དེ་ཁོ་རང་ཚོ་ཡུལ་24་ན་བཞུགས་འདི་པ་བཞུགས་བསྡད་ཡོད་རེད། དེ་ང་ཚོ་ག་རེ་ཕན་ཐོགས་ཀྱི་ཡོད་བསམ་གྱི་ཡོད་འགྲོ་ཡང་། ད་དེ་ཕན་པའི་རྒྱུ་མཚན་དེ་ཧེ་རུ་ཀ་ཁོ་རང་གི་རྩ་རྒྱུད། རྡོ་རྗེ་འཆང་གི་གསུང་ཧེ་རུ་ཀ་རྩ་རྒྱུད་ནང་ལ་བདེ་མཆོག་རྩ་རྒྱུད་ལེའུ་51་ད་ལྟ་ཡོད་པ་འོ་དེ་དཔེ་ཆ་འདྲ་ཡོད་རེད་དེང་སང་། དེ་ནང་ལ། ཛ་ལན་དྷ་ར་པུ་ལིར་སོགས་ཡུལ་འདི་རྣམས་ཀྱི་བུ་མོ་གང་། ཛ་ལན་དྷ་ར་པུ་ལི་ར་མ་ལ་ཡ་ལ་སོགས་པ་ལུང་པ་24་དེ་གསུངས་པ་རེད། ཡུལ་འདི་རྣམས་ཀྱི་བུ་མོ་གང་ཟེར་དུས་དེ་ནང་ལ་ཡོད་པའི་དཔའ་མོ་དེ་ཚོ་རེད། རབ་གཏུམ་མ་དང་གཏུམ་མིག་མ་ལ་སོགས་པའི་དཔའ་མོ་དེ་ཚོ་ལ་གསུངས་པ་རེད། དཔའ་བོ་གཉིས་མེད་རྣལ་འབྱོར་མ་ཟེར་དུས་དཔའ་མོ་24་པོ་དེ་ཡང་དཔའ་བོ་ཡང་ཁཎྜ་ཀ་པཱ་ལ་ལ་སོགས་པ་དང་24་བཅས་གཉིས་སུ་མེད་པ་ཡིན་གསུངས་ཡོད། དེ་དག་འདོད་པའི་གཟུགས་ཅན་ཏེ། ཡིད་ཀྱི་ཤུགས་ཀྱིས་འཇུག་པ་ཡིན། དེ་ཚོ་བས་ཐག་རིང་པོ་ཡིན་ནའི་བས་བསམ་པ་ཙམ་གྱིས་སླེབས་ཡོང་མཁན་དེ་རེད་གསུངས་པ་རེད། ཨ་ནི་དེ་རོགས་བྱེད་ཀྱི་རེད། ནང་ན་འགྲིག་སོང་། རིག་སོང་ང་། ན་འགྲིག་སོང་། ཡུལ་འདི་རྣམས་ཀྱི་བུ་མོ་གང་ཟེར་བ་རེད། ན་དེ་འགྲིག་དཔའ་བོ་གང་འགྲིག་སོང་ང་། ན་འགྲིག་སོང་། དཔའ་བོ་གཉིས་མེད་རྣལ་འབྱོར་མ་ཟེར། དེ་ཀུན་འདོད་པའི་གཟུགས་ཅན་ཏེ་ཁོ་རང་ཚོ་འདོད་པའི་ཐུགས་ལ་བབ་པོ་བྱུང་ན། ཨ་ནི་ཡིད་ཀྱི་ཤུགས་ཀྱིས་འཇུག་པ་ཡིན་ཟེར་བ་ང་རང་ཚོས་བསམ་བློ་གཏོང་བ་ལས་ནང་བཞིན་གྱི་འཇུག་པ་སླེབས་ཡོང་མཁན་ཅིག་རེད་གསུངས་པ་རེད། ད་ང་ཚོས་བདེ་མཆོག་གི་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་ཚོགས་འདྲ་ཕུལ་གཡོན་པའི་ཀུན་སྤྱོད་འདྲ་བྱེད། ལག་པ་གཡོན་པ་གི་ལས་ཀ་འདྲ་བྱེད། དེ་འདྲ་ཅིག་གི་ཐག་རིང་ནས་ལྟ་དུས་གཡོན་པའི་ཀུན་སྤྱོད་བྱེད་ས་མཐོང་ན་ནི་ཡ་ང་ཚོའི་རིགས་ཀྱི་སྒྲུབ་པ་པོ་རེད་བསམ་སྤུན་ཀྱག་གི་བཟོ་འདྲ་པོ་བྱས་ནས་པས་དགའ་པོ་བྱས་ནས་ཨ་ནི་བྱིན་གྱིས་རློབ་རོགས་བྱེད་ཀྱི་ཡོད་རེད། དམ་ཚིག་གནས་ལ་མཁའ་འགྲོ་མ། རིང་པོར་གནས་ཀྱང་གཟིགས་པར་འགྱུར་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྦས་དོན་ཀུན་གསལ་ནང་ལ་ཡང་གསུངས་ཡོད། རྗེ་རིན་པོ་ཆེ་གིས་སྦས་དོན་ཀུན་གསལ་ཟེར་ཡག་དེ་བདེ་མཆོག་རྩ་རྒྱུད་ཀྱི་ཊཱི་ཀ་རེད། རྩ་རྒྱུད་ནས་གསུངས་བཞག་ཡོད་པ་གང་ག་དེ་མ་འགྲེལ་པ་སྐྱོན་དགོས་རེད། བྱས་ཙང་དེ་ནང་ལ་རྗེ་རིན་པོ་ཆེ་གིས་གསུངས་ཡག་དེ་ལ། དཔའ་བོ་དང་དཔའ་མོ་འདི་རེད་བ། རབ་གཏུམ་མ་ལ་སོགས་པ་དཔའ་བོ་དང་དཔའ་མོ་གཙོ་བོ་རེ་གཙོ་བོ་རེ་དང་། འཁོར་དཔའ་མོ་བྱེ་བ་དུ་མའི་ཚོགས་དང་བཅས་པ་ད་ལྟ་ཡང་དངོས་སུ་བཞུགས་ཤིང་གསུངས་ཏེ། གཙོ་བོ་པའི་དཔའ་བོ་དཔའ་མོ་བྱས་དེ་ཚོ་གི་འཁོར་ལ་རྣལ་འབྱོར་མ་བྱེ་བ་མང་པོ་ཡོད་རེད། ད་ལྟ་ཡང་བཞུགས་ཡོད་རེད། དེ་རྣམས་ནི་ཡིད་ལྟར་མྱུར་བའི་ཤུགས་ཀྱིས། རང་གི་སྒྲུབ་པ་པོ་གང་ན་གནས་པ་དེར་བྱོན་ཏེ་བྱིན་གྱིས་རློབ་པ། བྱིན་གྱིས་རློབ་པས་ཀྱང་རང་རེ་འཛམ་བུ་གླིང་པ་རྣམས་ལ་སྒྲུབ་ཐག་ཉེ་ཤིན་ཏུ་ཉེ་བ་ཡིན་གསུངས་ཡོད་རེད། གཅིག་བྱས། དེ་ལྟར་ཡིན་པ་འཇམ་མགོན་ཙོང་ཁ་པ་ཆེན་པོ་སྦས་དོན་ཀུན་གཟིགས་ཀྱི་ཚེ་དེ་ལ་འདིར་འཛམ་བུ་གླིང་པ་འདི་ཉིད་ཡུལ་24་སོགས་ན་དཔའ་བོ་དང་དཔའ་མོས་སྤྲུལ་པའི་དཀྱིལ་འཁོར་ད་དུང་ཡང་བཞུགས་པའི་ནུས་པ་དང་ཡོན་ཏན་ཐམས་ཅད་མྱུར་དུ་ཐོབ་ཅིང་། དུས་ཀྱི་མཐར་ཡང་ནུས་པ་མི་ཉམས་པ་ཐོགས་པ་མེད་པར་འབྱུང་བའི་ཕྱིར། བྱིན་རླབས་ཅན་དུ་གྲགས་པ་འཁོར་ལོ་སྡོམ་པ་ལ་བརྒྱུད་པ་ཞེས། འཁོར་ལོ་སྡོམ་པ་བརྒྱུད་པ་ཟེར་མཚན། རྩ་རྒྱུད་ཀྱི་མཚན་དེ་རེད། འོ་དེ་འདྲ་གསུངས་ནས་འོ་དེ་དེ་ག་རང་གསུངས་ཡོད། ད་ལུང་དྲང་དགོས་ཡ་ཟེར་གལ་མི་འདུག་དོན་དག་དེ་རེད། ང་རང་ཚོས་བདེ་མཆོག་ཉམས་ལེན་བྱེད་མཁན་ཡིན་ན། པའི་རིགས་ཡག་པོ་རིགས་མཐོ་པོ། པའི་སྐྱེ་ས་མཐོ་པོ་དེ་འདྲ་རྩ་ནས་མིན་པ། པའི་ཀླ་ཀློ་འདྲ་པོ་སྡུག་ཅག་ཅིག་ཡིན་ནའི་བྱིན་རླབས་བྱུང་གི་ཡོད་རེད། རིགས་ངན་ཀླ་ཀློ་འདྲ་པོ་ཅིག་ཡིན་ནའི་ཁོ་རང་བདེ་མཆོག་ཁ་འདོན་བྱེད་མཁན་ལུང་པ་ག་པར་བསྡད་ཡོད་ན་ཁོ་རང་ད་ཨ་ལ་ལ་དེ། ཁོ་རང་སྡོད་སའི་ས་ཆུ་པའི་རྡོ་བྲག་རི་ཤིང་། བྱ་བྱིའུ་འབུ་སྲིན་གང་ག་ལོ་པའི་བསོད་ནམས་བསགས་ས་གི་ཞིང་པའི་ཧ་ལམ་པའི་འཇིག་རྟེན་ན་ལྷ་དང་བཅས་པའི་ཕྱག་འཚལ་ས་གི་ཡུལ་བསོད་ནམས་བསགས་པའི་ཡུལ་ལ་གྱུར་འགྲོ་གི་ཡོད་གསུངས་ཡོད་རེད། དེ་ཡིན་དགོས་ཡ་དེ། ཁོ་རང་ད་པའི་བདེ་མཆོག་འདོན་མཁན་ཁོ་རང་གི་བདེ་མཆོག་འདོན་པ་ཙམ་གྱིས་ཧེ་རུ་ཀ་བྱོན་ནས་བྱིན་གྱིས་བརླབས། ཁོ་རང་སྡོད་ས་གི་ས་ཆ་བྱིན་གྱིས་བརླབས། ཆུ་དང་རི་དང་བྲག་དང་ཤིང་དང་འབུ་སྲིན་ཚུན་ཆད་ལ་ཧེ་རུ་ཀ་དངོས་སུ་བཞུགས་ནས་བྱིན་གྱིས་བརླབས་པ་གནང་གི་ཡོད་རེད། དེ་བརླབས་པ་ཡིན་ཙང་གང་ག་ལ་བའི་ཡོངས་སུ་བའི་སེམས་ཅན་ཡོངས་སུ་བཟུང་བའི་ཕྱིར་ང་ནི་དེ་རུ་ང་ནི་རྟག་པར་གནས་གསུངས། དཔེར་ན། རྣལ་འབྱོར་ཆེ་མཆོག་དཔའ་བོ་ནི། ཡུལ་ཕྱོགས་གང་ན་གནས་ཀྱང་རུང་། རིགས་ངན་ཀླ་ཀློ་ཡིན་ན་ཡང་། ཡུལ་དེ་ཡོངས་སུ་དག་པ་སྟེ། ཡུལ་དེ་བས་རྣམ་པར་དག་པ་ལ་འགྲོ་བ་རེད། སེམས་ཅན་ཡོངས་སུ་བཟུང་བའི་ཕྱིར་དེ་རུ་ང་ནི་རྟག་པར་གནས་གསུངས་ཡོད་རེད། པའི་རྣལ་འབྱོར་པ་བདེ་མཆོག་ཉམས་ལེན་བྱེད་མཁན་རྣལ་འབྱོར་པ་ག་པར་ཡོད་ཡོད་ཀྱི་ས་ཆ་ཁོ་རང་ཡང་པའི་མཆོད་པའི་གནས། སངས་རྒྱས་ཀྱི་ཞིང་གི་བཟོ་འདྲ་པོ་པའི་བྱིན་རླབས་ཆེན་པོ་ཞེ་པོ་ཅིག་རེག་གི་ཡོད་རེད། དེ་ཡི་རྩ་ལག་རྣམས་ཀྱང་མཆོད་པར་བྱའོ་གསུངས་ཡོད་རེད། རྩ་ལག་མཆོད་ཟེར་དུས་བདེ་མཆོག་ཉམས་ལེན་བྱེད་མཁན་གྱི་པའི་རྣལ་འབྱོར་པ་ཁོ་རང་ལ་ད་མཆོད་པ་ཕུལ་ཕྱག་འཚལ་ཨ་ལ་ལ་དེ་ཁོ་རའི་རྩ་ལག་ཟེར་ཡ་དེ་སྤུན་ཀྱག་འདྲ་པོ་གཡོག་པོ་འདྲ་པོ་དེ་ཚོ་ལ་ཕྱག་འཚལ་མཆོད་པ་ཕུལ་ལོ་ནས་བསོད་ནམས་རྒྱ་ཆེན་པོ་གསོག་ཡ་ཅིག་རེད་གསུངས་པ་རེད། ཡང་རྩ་རྒྱུད་ལ་གསུངས་ཡང་རྟག་པ་ཉིད་དུ་དཔལ་ཆེན་དུ། རུས་པར་ལྡན་པ་ཐེ་ཚོམ་མེད། དེ་ཡི་ཐུགས་ཀར་གནས་ཕག་མོ། ང་དང་དཔའ་མོ་རྣལ་འབྱོར་མ། ཕོ་ཉ་རྣམས་དང་ལྷན་ཅིག་སྐྱེས། དེ་དང་གང་ཞིག་ལས་སྐྱེས་པའི། སྲོག་ཆགས་སུ་ནི་མཐོང་བ་ཡིན། རྡོ་རྗེ་ཕག་མོ་དང་བདེ་མཆོག་ཚོ་པའི་ཉམས་སུ་ལེན་མཁན་གྱི་སྒྲུབ་པ་པོ་ཡིས་དེའི་ཐུགས་ལ་པའི་ཞུགས་ནས་བྱིན་གྱིས་བརླབས། ཁོ་རང་དང་མཉམ་དུ་ཡོད་མཁན་གྱི་སྲོག་ཆགས་བྱ་བྱིའུ་ཚུན་ཆད་ལ་པའི་བྱིན་གྱིས་བརླབས་ནས་བསོད་ནམས་ཆེན་པོ་པའི་བསོད་ནམས་བསགས་པའི་གནས་སུ་པའི་བྱིན་གྱིས་བརླབས་ཀྱི་ཡོད་གསུངས་ཡོད། ད་དོན་དག་འདི་ཚོ་ཚིག་འདི་ཚོ་གང་ག་ལོ་དེ་རེད། བདེ་མཆོག་ལུས་དཀྱིལ་ཞལ་འདོན་གསུངས་ནས་པའི་དགོངས་རྒྱག་མཁན་འདི། དེ་གི་སྐུ་གཟུགས་མཐོང་མཁན་མིང་ཐོས་པ། གཟུགས་ལ་ལག་པ་གི་ཐུག་རྒྱུ་རག་པ། མིང་ཐོས་པ། འོ་དེ་ནི་གང་ག་ལོ་ལུས་ལ་རེག་པ་ཙམ་གྱིས་རང་གི་སྡིག་པ་དེ་ཚོ་མང་པོ་ཅིག་དག་གི་ཡོད་གསུངས་ཡོད་རེད། བདེ་མཆོག་ལུས་དཀྱིལ་ཉམས་ལེན་བྱེད་མཁན་སྒྲུབ་པ་པོ་དེ་ཆུའི་ཟམ་པ་སྒང་ལ་འགྲོ་གི་ཡོད་པའི་སྐབས་དེ་ཆུ་འོག་གི་ཟམ་པའི་འོག་གི་ཆུ་དེ་ག་པར་ཕྱིན་ནས་དེ་ཚུན་ཆད་ཀྱི་ཆུ་ནང་གནས་པའི་སྲོག་ཆགས་དེ་ཚོ་གི་སྡིག་པ་ཡང་དག་ཡོང་གསུངས་ཡོད་རེད། རྣལ་འབྱོར་པ་ཁོ་རང་དེ་བ་ག་པར་ཕྱིན་ནས་ལྷགས་པ་རླུང་རྒྱབ་པའི་སྐབས་དེ་ལྷགས་པ་རྫི་ཕྱོགས་ལ་ཁོ་རང་གི་ལུས་ཀྱི་དྲི་མ་དེ་འདུག་ཕོག་འགྲོ་ས་གི་སེམས་ཅན་བྱ་རི་དྭགས་མི་དུད་འགྲོ་སུ་འདྲ་ཅིག་ནས་སྡིག་པ་མང་པོ་དག་གི་རེད་གསུངས་ཡོད་རེད། དེ་ཚོ་ཤི་འཕོས་སོང་ན་སྐྱེ་བ་ཕྱི་མ་པའི་བདེ་མཆོག་ཉམས་ལེན་བྱེད་མཁན་གྱི་ཆོས་དེ་བྱེད་མཁན་གྱི་རྒྱལ་པོ་ལ་སྐྱེ་ཡོང་ཟེར་ཡོད་རེད། ད་རྩ་རྒྱུད་ལས་དོན་དག་དེ་གསུང་ཡག་དེ་ཚིག་དེ་མ་སྐྱོ་བར་དོ་ལུང་། མཐོང་བ་དང་ནི་རེག་པ་དང་། ཐོས་པ་དང་ནི་དྲན་པ་ཡིས། སྡིག་པ་ཀུན་ལས་གྲོལ་གྱུར་པ། དེ་དག་ཉིད་དུ་ཐེ་ཚོམ་མེད། སྡིག་པ་དག་ཡག་གི་བྱེད། རེག་པ་དང་ནི་སྨྲས་པས་ཀྱང་། སྡིག་པ་ཀུན་ལས་གྲོལ་བར་འགྱུར་ཟེར་ཡག་བྱེད། དེ་བཞིན་གཤེགས་པའི་རིགས་ཇི་བཞིན། ཆོས་དང་ལྡན་པའི་རྒྱལ་པོར་འགྱུར་གསུངས། འོ་དེ་རེད། དེ་འདྲ་ཡིན་ཙང་བདེ་མཆོག་ཟེར་མཁན་འདི་པའི་ཉམས་ལེན་བྱེད་རྒྱུ་རང་གིས་བྱེད་རྒྱུ་ཕར་ལྟ་ཞིག་ཉམས་ལེན་བྱེད་མཁན་གྱི་སྒྲུབ་པ་པོ་རྣལ་འབྱོར་པ་དེ་མཐོང་བའམ་ཐོས་པའམ་རེག་པ་དང་དྲན་པ་ཙམ་གྱིས་པའི་སྡིག་པ་མང་པོ་དག་འགྲོ་མཁན་གྱི་པའི་གཞན་དང་མི་འདྲ་བ་ཅིག་ཡིན་གསུང་གི་ཡོད་རེད། རང་གིས་པའི་སྔགས་དེ་འདོན་གྱི་ནི་བདེ་མཆོག་རིན་ཆེན་རྣམ་བཞི་སྔགས་རྩ་སྔགས། སྙིང་པོ་ཉེ་སྙིང་། གོ་ཆ་བྱས་ནས་སྔགས་བཞི་ཡོད་དང་སྔགས་དེ་འདོན་མཁན་ཡིན་ན་ནི་སོ་སོའི་སྡིག་པ་ཡོད་པའི་ཞེ་པོ་ཅིག་དག་གི་ཡོད། གཞན་པ་ཚོ་དང་སྡིག་པ་དག་སྟངས་མི་འདྲ་གསུངས་པ་རེད། གྱོ་མོའི་སྣོད་ཟེར་དེ་རྫ་ཀོ་རེད། རྫ་ཀོ་གོ་སུ་བཞག་པའི་སྣོད་ཚད་ནང་ལ་ཞག་རྩི་འདྲ་བླུགས་མར་འདྲ་བྱུག་ཞེ་དྲག་བྱས་ནས་པའི་དྲི་མ་གི་ཚུལ་དེ་ཡོད་ན། དེ་ནང་ལ་ཆུ་བླུགས་ཡི་ཙི་རྒྱག་འཁྲུད་བསྡད་པས་དྲི་མ་དེ་ཞེ་དྲག་དག་ཐུབ་ཀྱི་ཡོད་མ་རེད། ཁག་པོ་ཡོད་རེད། རྫ་མ་དེ་ལ་ཞག་རྩི་བ་ཐིམ་སོང་བ་རེད་བ། གཞན་པའི་སྔགས་རེ་བཏོན་ན་ནི་འོ་ད་སྡིག་པ་སྦྱོང་ལུགས་དེ་ཁོ་བུ་ཏོག་རྒྱག་ནས་ཡི་ཙི་རྒྱག་ནས་བཀྲུས་བསྡད་པ་འདྲ་པོ་ཅིག་ཡིན་གསུངས་པ་རེད། ད་ཁག་པོ་བརྩི་ཡོད་རེད། ཧེ་རུ་ཀ་སྔགས་འདོན་གི་ཡིན་ན་དེ་ལ་པའི་ཆུ་གིས་མ་བཀྲུས་པ་བྱས་ཡར་མར་བླུགས། སྣོད་ཆས་དེ་མར་གང་ཡར་རྒྱོང་། མེ་ཆེན་པོ་འབར་བསྡད་ས་ཅིག་ནས་ཕར་བཅུག་བཞག་ན། ཨ་ནི་མར་ཡང་ཞུ་ཡོང་གི་རེད། མེ་ཡང་ཆེན་པོ་འབར་ཡོང་གི་རེད། ད་དུས་རྫོགས་ཡོང་དུས་པའི་རྫ་ཀོ་དེ་ཞག་རྩི་བཅུ་ནི་མེད་པ་རྫ་ཀོ་གསར་པ་གསར་རྐྱང་ཨེ་ཀོ་ཞུ་དུས་ཁྲ་ལམ་ཁྲ་ལམ་ཟེར་མཁན་ཅིག་ཡག་པོ་རེད་དེ་ཡོད་རེད། འོ་དེ་ག་ནང་བཞིན་ཡིན་གསུངས་པ་ཧེ་རུ་ཀ་མཚན་དེ། ཡང་རྩ་རྒྱུད་ནང་ལ་ཡང་ཇི་ལྟར་སྔོན་བསགས་སྡིག་པ་ཡི། ཚེ་ཉིད་ཐམས་ཅད་དམན་པ་སྟེ། སྔོན་ལ་བསགས་བཞག་པའི་སྡིག་པ་དེ་ཚོ་ཧེ་རུ་ཀའི་མཚན་འདོན་ན་སྡིག་པ་དེ་ཆེན་པོ་གང་ཡང་མེད་གསུངས་པ་རེད། ཚེ་ཉིད་དམན་པ་ཡིན། གང་ཡང་མེད་གསུངས། དཔེར་ན་མར་གྱིས་གང་བའི་སྣོད། མེ་ཡི་དབུས་སུ་བཞག་ནས་ནི། མར་གསར་སྟེང་དུ་ཞུ་འགྱུར་ཞིང་། སྣོད་ཀྱི་དྲི་མ་འཇིག་པར་འགྱུར། དེ་བཞིན་ཧེ་རུ་ཀ་ཡི་ནི། མཚན་གྱིས་སྡིག་པ་འཇིག་པར་འགྱུར་གསུངས། འོ་ད་དེ་འདྲས་གསུངས་ཡོད་རེད་ཡ། འདི་ད་ལྟ་གསུངས་ཡ་ད་རུང་། ད་ལྟ་གསུངས་ཡ་ད་རུང་། ད་ལྟ་དེ་གི་དོན་དག་དེ་རེད། དེ་ཚིགས་བཅད་དེ་སྐྱོར་མི་དགོས་བྱས་ད། བསྒྱུར་མི་དགོས་དེ་འདྲས་གསུངས། རྩ་རྒྱུད་དུ་དུ་གསུངས་འདུག་གོ། ད་ད་ལྟ་དེའི་མི་ཚད་པའི་ད་བདེ་མཆོག་འདི་རེད། གཞན་ཡང་གསང་འདུས་འཇིགས་བྱེད་སྒྱུ་མ་བདེ་མཆོག་དཔལ་མཆོག་ཟེར་ཡ་འདྲ་པོ་དེ་འདྲ་རྒྱུད་གཞན་ནང་ལ་པའི་ལས་སྒྲུབ་ཡ་དཀའ་ཐུབ་ལ་བརྟེན་ནས་སྒྲུབ་དགོས་ཡ་དེ་པའི་བདེ་མཆོག་གི་སྐབས་སུ་ཡིན་ན་དཀའ་ཐུབ་མི་དགོས་བསམ་གཏན་ཙམ་གྱིས་འགྲུབ་པ་ཡིན་གསུང་ཡ་འདྲ་པོ་དེ་འདྲའི། འོ་ད་རྩ་རྒྱུད་དེ་ཉིད་བསྡུས་ལས་གང་གསུངས་དང་། དེ་བཞིན་བདེ་མཆོག་ལས་གང་གསུངས་བཤད། གསང་བའི་རྒྱུད་ལས་ཡང་དག་བཤད། དེ་བཞིན་དཔལ་མཆོག་དང་པོ་དང་ཟེར་ཡང་དེ་འདྲའི་ལུང་མང་པོ་ཡོད། ད་གང་ག་བཤད་ཚར་ཡ་ཡོད་མ་རེད་ཡ། ཕན་ཡོན་ནི་དེ་འདྲ་ཅིག་ཡོད་རེད། ད་ང་རང་ཚོ་བའི་བསོད་ནམས་ཀྱི་འགྱུར་བ་བྱས་ན་ཏོག་ཙམ་འདོན་ཐུབ་ན་ནི་ཞེ་དྲག་ཡག་པོ་ཡིན་པ་འདྲ། དེ་ཕན་ཡོན་དེ་བྱས་ཡ། ད་རྒྱུད་དེ་གི་ཕན་ཡོན་བཤད་པ་དེ་བྱས། ཨང་ཀི་གཉིས་པ་དེ་ད་ས་བཅད་དེ་ག་ཙམ་བཞག་ད་མང་པོ་བཤད་ཐུབ་ས་མ་རེད། ད་འདི་ཡག་པོ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན་ད་ཚེ་འདི་ལ་སངས་རྒྱས་ཐུབ་རྒྱུ་ད་ཁག་པོ་རེད་བ། དེ་ཡིན་ནའི་མེད། ཉམས་ལེན་ཡག་པོ་བྱས་ན་ད་ཚེ་འདི་ལ་མི་དགོས། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་གསུང་གི་ཡོད་རེད། དེ་འདྲ་མ་བྱུང་ནས་ཚེ་འདི་ལ་བས་སངས་རྒྱས་ཀྱི་ས་མ་ཐོབ་སྐྱེ་བ་ལེན་དགོས་བྱུང་ནས་ཐེག་པ་མཆོག་གི་རིགས་སུ་སྐྱེ། ཆོས་འདི་སྤྱོད་པའི་ཆོས་ལྡན་གྱི་རྒྱལ་པོ་ལ་སྐྱེ། ལམ་འདི་ཉམས་སུ་ལེན་པའི་སྒྲུབ་པ་པོ་རྣམས་རབ་ལུས་མ་སྤངས་པར་མཁའ་སྤྱོད་ཞིང་ཁམས་ནོར་སྐྱེ། རི་ལུས་མ་སྤངས་པར་མཁའ་སྤྱོད་ཞིང་དུ་འགྲོ་མི་ཐུབ་ན་ཡང་། ཡང་ག་རེ་བྱས་ནས་ཤི་ན་དེ་ནི་མཁའ་སྤྱོད་ཞིང་ཁམས་ལ་འགྲོ། ཤི་བའི་སྒང་ལ་བས་ཁྱིམ་བཟང་པོ་གཅིག་ནས་གཅིག་ཏུ་འགྲོ་བ་ནང་བཞིན་གྱི་བས། སྐྱེ་བ་སྔ་ཕྱི་གཉིས་བར་ངལ་གསོ་རྒྱས་པ་འདྲ་པོ་ཞིག་མ་གཏོགས། དེ་ལ་བས་མི་འདོད་པ་དང་སྡུག་བསྔལ་འདྲ་པོ་གང་ཡང་མེད་གསུངས་ནས། འོ་དེ་འདྲ་གསུངས་ཡོད་རེད། དེ་ཤི་འགྲོ་དུས་ཙང་ནས་བར་དུ་ཀ་ལ་བསུ་ག་ཡོང་ནས། རྣལ་འབྱོར་མ་དང་པའི་དཔའ་བོ་མཁའ་འགྲོ་ཚོ་གིས་བསུ། མེ་ཏོག་དང་སྤོས་དང་རོལ་མོ་དང་གདུགས་ཕྱི་ཐག་ཁྱེར་ནས་སེར་སྦྲེང་བསྒྲིགས་ནས། སེང་གེ་ཁྲི་ཐོག་ལ་བཞག་ནས་པའི་གདུགས་ཁྱེར་ནས་མཁའ་སྤྱོད་ཞིང་ཁམས་ནས་ཁྲིད་འགྲོ་ཡོང་གསུངས་ཡོད་རེད། དཔའ་བོ་དང་རྣལ་འབྱོར་མ་ཚོ་རྫིག་པོ་ཞེ་དྲག་བྱས་བསུ་ག་ཡོང་། ང་ཚོ་བས་ཟང་ངེ་ཟིང་ངེ་བྱས་འགྲོ་གི་ཡིན་པ་རེད། ད་དེ་དུས། ད་འདི་གསུང་ཡ་རྩ་རྒྱུད་ནང་ལ་ཡོད་རེད། མི་མཆོག་གང་ཞིག་ཀུན་སྤྱོད་པ། སྡིག་པ་ཐམས་ཅད་རྣམ་པར་དག། དེ་བཞིན་གཤེགས་པའི་ས་ཐོབ་ཅིང་ཟེར། ཚེ་འདིར་སངས་རྒྱས་ཡོང་ཅེས་པ་རེད། ད་དེ་མ་བྱས་ན་སྐྱེ་དང་སྐྱེ་བ་བདེ་གཤེགས་ཀྱི། རིགས་ཀྱི་རྒྱལ་པོ་ཆོས་ལྡན་འགྱུར་གསུངས་པ་རེད། ག་པར་སྐྱེ་ག་ལེན་གི་ནས་ཆོས་འདི་བྱེད་མཁན་གྱི་བདེ་བར་གཤེགས་པའི་རིགས་དང་ལྡན་པའི་ཆོས་ལྡན་གྱི་རྒྱལ་པོ་ལ་སྐྱེ་ཡོང་ཟེར། རྣལ་འབྱོར་པ་རྣམས་ཕོ་སི་པེ་ལི་ཟེར་ཤི་འགྲོ་དུས་བྱས་པ་རེད། ཕོ་སི་པེ། ཁྲག་འཐུང་ལ་སོགས་པའི་རྣལ་འབྱོར་མ། མེ་ཏོག་སྣ་ཚོགས་ལག་ན་ཐོགས། རྒྱལ་མཚན་བ་དན་སྣ་ཚོགས་དང་། རོལ་མོ་སྒྲ་ནི་སྣ་ཚོགས་དང་། གླུ་ཡི་མཆོད་པ་སྣ་ཚོགས་ཀྱིས། མཁའ་སྤྱོད་གནས་སུ་ཁྲིད་པར་བྱེད་གསུངས་ཡོད། འོ་འདུག་སེ་ཁྲིད་ཀྱི་རེད། འཆི་བ་ཞེས་ནི་རྣམ་རྟོག་ཡིན། དེ་འདྲའི་དཔལ་ཆེན་རྣལ་འབྱོར་པ། ས་སྟེང་ན་ནི་རྙེད་པར་དཀའ། འཆི་ཤི་ཤི་ཟེར་ཡ་དེ་བས་རྣམ་པར་རྟོག་པས་བཏགས་པ་ཙམ་རེད་མ་གཏོགས་ཤི་བ་ལ་སྡུག་བསྔལ་ཡོད་མ་རེད། ཤི་འགྲོ་དུས་ཁང་པ་བཟང་པོ་གཅིག་ནས་ཁང་པ་བཟང་པོ་གཅིག་ནས་འགྲོ་བ་ནང་བཞིན་ཡིན་གསུངས་པ་རེད། མཁའ་སྤྱོད་ཞིང་ཁམས་སླེབས་སོང་ན་ག་རེ་ཡོད་རེད་ཟེར་ན། རྒན་གོག་ལོ་80་རེད་བསྡད་མཁན་ཅིག་ནས་མཁའ་སྤྱོད་ཞིང་ཁམས་སླེབས་སོང་ན་ལོ་16་ལོན་པའི་ན་ཚོད། ཤ་དང་ཁྲག་དང་རུས་པའི་བས་16་པོ་དེ་འདྲ་གི་ལུས་མིན་པ། ལུས་དེ་བས་ཀྱི་འཇའ་ལུས་ལྟ་བུ་ཞིག་ལ་གྱུར། ཚེ་ཉི་ཟླ་དང་མཉམ་པ་དང་རྫུ་འཕྲུལ་ཡོད་བསྡད་མཁན། རོགས་པ་དཔའ་བོ་དང་རྣལ་འབྱོར་མ་ཤ་སྟག་བྱས་ཚེ་དེ་རང་ལ་སངས་རྒྱས་འགྲོ་མཁན། འོ་ད་ཞིང་གི་ཡོན་ཏན་ནི་ནམ་མཁའ་མཛོད་ལ་མངའ་བརྙེས་བསྡད་པ། འོ་དེ་འདྲ་ཅིག་ཡོད་རེད་ཞིང་ཁམས་དེ། ད་དེ་ནས་ཆོས་འདྲ་ཞུ་གི་ཡོད་ན་འཁོར་ལོ་སྡོམ་པ་དང་རྣལ་འབྱོར་མ་དངོས་སུ་བཞུགས་ཡོད་རེད་བླ་མ། དེའི་མི་ཚད་པའི་ཕྱོགས་གཞན་དག་སངས་རྒྱས་འཇིག་རྟེན་ནས་བྱོན་བསྡད་ས་ལ་འགྲོ་སྙིང་འདོད་ནས་རྫུ་འཕྲུལ་བྱས་ནས་ཕར་ཧྲིབ་ཅིག་ལ་འགྲོ། སངས་རྒྱས་སྐུ་མདུན་ལ་ག་རེ་ཞུ་དགོས་འདུག་ཞུ། དྲི་བ་དྲིས་ལན་བྱས་ཚུར་སླེབས་ཡོང་། འོ་དེ་འདྲ་བྱེད་ཡག་གི་རྫུ་འཕྲུལ་ཡོད་རེད། ད་རྟེན་དེ་ལ་སངས་རྒྱས་འགྲོ་གི་རེད་མ་གཏོགས་མཁའ་སྤྱོད་ཞིང་ཁམས་སྐྱེས་ཚར་ནས་སངས་མ་རྒྱས་པ་བྱས་ནས་སྐྱེ་བ་ལེན་འགྲོ་ས་ཡོད་མ་རེད། འདོད་པ་བཏོན། སྒོམ་རྒྱག་ལས་རུང་གཏོང་། བསྙེན་པ་གཏོང་། སྦྱིན་སྲེག་གཏོང་། ཚེས་བཅུ་ཚོགས་ཕུལ། ཉམས་ལེན་ཡག་པོ་བྱས་ན་ཨ་འདྲ་ཨ་ལ་ལ། དེ་འདྲ་མེད་ནས་པས། ཨ་ལི་དེ་གསུང་རོགས་བྱེད། And if one, for example, is very sort of working very hard with one's practice, doing meditations, and then also doing the Tsok Gana, the Gana Chakra offerings, and also doing retreat and so forth. དེ་འདྲའི་མ་བྱུང་ནས་དད་པ་བྱས། ཏོག་ཙམ་འདོན་པ་འདོན་ཁ་བྱས། རྒྱུད་ཀྱི་གླེགས་བམ་ཀློག་ཁ་འདོན་བྱས། ཡང་རྒྱུད་ཀྱི་གླེགས་བམ་ཡི་གེ་བྲིས། འོ་དེ་འདྲ་བྱེད་མཁན་ཚོ་ཡང་པའི་མཐོ་རིས་ཀྱི་དཔལ་སྤྱི་དང་ཁྱད་པར་དུ་ཡང་པའི་འཁོར་ལོ་སྒྱུར་བའི་རྒྱལ་པོ་གི་སྐྱེ་བ་ལེན་ནས། ཨ་ནི་བདེ་མཆོག་གི་ཉམས་ལེན་བྱེད་མཁན་འཁོར་ལོ་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་ཡོང་གསུངས་ཡོད་རེད། རྩ་རྒྱུད་ལས། བསམ་གཏན་བསམ་པ་ཙམ་གྱིས་སམ། ཀློག་ཅིང་ཁ་ཏོན་བྲིས་པ་ཡིས། མཐོ་རིས་ལོངས་སྤྱོད་ཐོབ་འགྱུར་རམ། ཐོབ་འགྱུར་པའམ་ཡང་ན་ཁ་ལོ་སྒྱུར་བ་ཐོབ་གསུངས་ཡོད་རེད། བྱས་ཙང་དེའི་རྩ་རྒྱུད་ལས་གསུངས་ཡོད་རེད། ད་ཡང་དེ་འདྲའི་གི་བའི་བཤད་ཡོང་དུས་ཨ་བོ་དེ་འདྲའི་གི་ལས་སླ་པོ་ཅིག་ལ་ཕན་ཡོན་ཆེན་པོ་དེ་འདྲ་ད་ཅང་ཨ་ཡིན་ན་བསམ་ཡང་དོགས་པ་བྱས་ན་བསོད་ནམས་མེད་པ་བའི་ཚོགས་ངན་ཞེ་པོ་བསགས་ཀྱི་ཡོད་ཡིན་པ་རེད། བྱས་ཙང་ཐེ་ཚོམ་བྱེད་རྒྱུ་ཡོད་མ་རེད། རྩ་རྒྱུད་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། ཕན་ཡོན་འདི་འདྲ་ཡོད་གསུང་མཁན་རྒྱལ་བ་རྡོ་རྗེ་འཆང་རེད། བདེན་ནི་བདེན་འདྲ་རེད། བྱས་ཙང་འདི་ལ་ཐེ་ཚོམ་མེད་པར་དངོས་གནས་དྲང་གནས་ཅིག་བྱེད་ཀྱི་ཡིན་ན་ཕན་ཡོན་ཡོད་རེད་བསམ་པ་མ་གཏོགས་ཨ་བོ་དེ་འདྲ་རང་ཡོད་གི་མ་རེད་བསམ་རང་གི་བློ་ལ་མ་ཆུད་པ་རྒྱུ་མཚན་བྱས་ནས་དེ་ལ་མི་བདེན་བསམ་པ་འདྲ་བོ་དེ་འདྲ་བྱས་ཉན་པ་བྱས་ན་ནི་ཉེས་དམིགས་ཆེན་པོ་ཡིན་གསུངས། རྩ་རྒྱུད་ལ་གསུངས་ཡོད་ཡང་། དེ་ལྟར་རྣམ་པར་བཞག་བྱས་ཀྱང་། འཇིག་རྟེན་པ་ཀུན་ཡོང་མི་སྨད། དེ་ཡི་སྤྲོས་པ་བསམ་ཡས་ཤིང་། སངས་རྒྱས་རོལ་པ་བསམ་མི་ཁྱབ། པའི་ངན་དུ་བཤད་པ་རེད་དེ། དེ་ལས་པའི་ཡིད་ཆེས་ཀྱི་པའི་དེ་མ་བྱུང་ནས་པའི་འཇིག་རྟེན་པ་ཚོས་མ་སྨད་ཀྱང་སྨད་ར་མ་བྱས། མ་བྱེད་དགོས་ཡ་དེ་སྤྲོས་པ་བསམ་གྱིས་མི་ཁྱབ། སངས་རྒྱས་ཀྱི་རོལ་པ་བསམ་གྱིས་མི་ཁྱབ་པ་རེད། གང་གིས་འདི་དག་ཡུལ་མིན་པར། བདག་གིས་ཆོས་ཉིད་མི་ཤེས་ཡིན། རྫོགས་སངས་རྒྱས་དང་དེ་སྲས་ནི། བདག་ཉིད་ཆེན་པོ་རྣམས་ཀྱིས་མཁྱེན། འོ་ད་དེ་འདྲའི་སྣང་བ་མ་ཤེས་པ་ཡོད་ན་སོ་སོའི་བློ་ལ་མ་ཤོང་པ་རེད་མ་གཏོགས་རྫོགས་པའི་སངས་རྒྱས་དང་ཆོས་ཀྱི་པའི་ཕན་ཡོན་དང་ཆོས་ཉིད་བསམ་མི་ཁྱབ་པ་དེ་འདྲ་ཡིན་ཙང་སྨད་རྒྱུ་ཡོད་མ་རེད་གསུངས་པ་རེད། ད་ནང་བཞིན་རྩ་རྒྱུད་ལས། ཟབ་མོ་ཆོས་ནི་བསྟན་པ་ལ། གལ་ཏེ་མོས་པར་མ་གྱུར་ཀྱང་། སྨོད་པ་དག་ཏུ་མི་བྱ་སྟེ། ཆོས་ཉིད་བསམ་མི་ཁྱབ་དྲན་བྱ། གལ་པ་སྲས་ཀྱི་སངས་རྒྱས་ཀྱི་ཕན་ཡོན་གསུང་བ་དེ་ལ་པའི་མོས་པ་བྱས་ནས་ཡག་པོ་བྱེད་མ་ཐུབ་ནས་སྨད་ར་མ་བྱེད། ཆོས་ཉིད་བསམ་གྱིས་མི་ཁྱབ་པ་དྲན་ཤོག་གསུངས་ཡོད་རེད། ད་འདི་གསུངས་ཡོད་དང་། དཔལ་ལྡན་ཧེ་རུ་ཀའི་རྒྱུད་ཆེན། གང་གིས་ཤེས་ནས་མ་དད་པ། དབུལ་པོ་སྡུག་བསྔལ་གྱིས་གདུངས་པ། དེ་ལ་རྟག་ཏུ་འབྱུང་བར་འགྱུར་ཟེར། ཨ་ནི་བའི་ཐོས་ནས་བའི་དད་པ་མ་བྱས་པར་ལོག་ལྟ་བྱས་ན་ཉེས་དམིགས་གསུངས་པ་རེད། དེ་འདྲ་ཡིན་ཙང་རྒྱུད་འདི་གི་ཕན་ཡོན་དེ་ནི་སུ་གཅིག་གིས་ལབ་ཐུབ་ཡ་རྫོགས་པ་བཤད་ཐུབ་ཡ་མེད་གསུངས། སྒྲུབ་པོ་ཡོན་ཏན་རྒྱ་ཆེན་པོ། སྟོང་ཕྲག་གཅིག་པའི་གཞལ་མེད་པ། ཁ་ཅིག་གིས་ནི་བརྗོད་མི་ནུས། སྟོང་ཕྲག་བརྒྱ་ཡི་སྟོང་འགྱུར་མེད་གསུངས། སྒྲུབ་པ་པོ་གི་འཁོར་ལོ་སྡོམ་པ་ཉམས་ལེན་བྱེད་མཁན་གྱི་བའི་ཕན་ཡོན་དེ། ཁ་སྟོང་ཕྲག་གཅིག་ཡོད་ནི་མ་གཏོགས་པ་ཅིག་གིས་ཁ་གཅིག་གིས་བཤད་ཐུབ་ཡ་ཡོད་མ་རེད་གསུངས་རེད། འོ་ད་དེ་འདྲ་ཡིན་ཙང་རྒྱུད་ཀྱི་ཚིག་དེ་ཚོ་ངས་ད་ལྟ་སྐྱོར་དེ་ཚོ་རེད། ད་དེ་འདྲ་ཡིན་ཙང་འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་ལས་ཀྱང་། ཕན་ཡོན་དེ་རྣམས་མངོན་དུ་བྱེད་ནུས་པའི་ལམ་ལ་སྒྲུབ་པ་བྱེད་པའི་རྣལ་འབྱོར་པ་དང་རྣལ་འབྱོར་མ་ནི་ས་སྟེང་དང་ཤིན་ཏུ་དཀོན་པར་གསུངས་པས། དེ་འདྲ་བའི་རྙེད་དཀའ་བའི་ལམ་ལ་ཉམས་ལེན་བྱ་ས་ཡོད་པའི་དུས་སུ་ནི་ཤིན་ཏུ་རྙེད་དཀའ་བ་ཤེས་པར་གྱིས་ལ་ལམ་འདི་ལ་ཐོས་བསམ་སྒོམ་གསུམ་ལ་འབད་པར་བྱོས་ཤིག་གསུངས་ནས། དེ་འདྲ་གི་ལམ་དང་འཕྲད་པ་དང་རྙེད་པ་དེ་བས་ཧ་ཅང་གི་དཀོན་པོ་རེད། དེ་ཡིན་པ་ཧ་གོ་ནས་ད་བས་བདེ་མཆོག་གི་ལམ་དང་འཕྲད་པའི་སྐོར་དུ་ཨུ་པས་ཧུར་ཐག་པ་ཐག་གི་ཉམས་ལེན་བྱེད་པ་ལ་འབད་པ་བྱེད་ཤོག་གསུངས་ནས་ང་རང་ཚོ་བས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གདམས་པ་རེད། ད་ཕན་ཡོན་དེ་བཤད་ཚར་བྱས།